འོ་ད་དྲིན་ཚོགས་པ་འདི་ནང་ལ་བཞུགས་པའི་ཨ་ནི་ཚོགས་གཙོ་དབུས་པའི་ནང་འཛིན་པ་དང་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡོད། ད་དེ་རིང་འདིར་ཐུགས་སུ་བཅར་བྱས་ནས་བསམ་ཚུལ་ཕྲན་བུ་ཅིག་ཞུ་དགོས་བསམ་སོང་། ད་འདི་ག་རེ་ཟེར་ན། ད་ད་རེས་ང་ཚོ་འདི་གཞི་རིམ་མི་མང་རེ་འབོད་ཚོགས་པའི་ཐོག་ནས་ད་ལྟ་ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་དགོས་ཀྱི་མི་འདུག་ཟེར་ནས། འདིའི་ཐོག་ལ་ཡ་མཚན་རྟགས་བསྡུ་རུབ་ཟེར་ན་མི་འདུག་པི་ཊི་ཤན་ཅིག་ཐུགས་སེ་ཡོངས་གྲགས་ཀྱི་བཀྲམ་ཡོད་རེད། འདིའི་ཐོག་ལ་ཡ་གཞི་རིམ་མི་མང་གི་ཚོགས་གཙོ་གི་ཐོག་ནས་བརྙན་ཐུང་ཅིག་བཟོས་བྱས་ནས་ད་ཡོངས་གྲགས་དུ་འགྲོ་བསྡད་ཀྱི་ཡོད་རེད། འདི་ད་ཅིག་ཡོངས་གྲགས་ཁྱབ་སྤེལ་ཆགས་ཚར་བའི་རྗེས་ལ་ཡ། ཨ་ནི་ཅིག་སྐད་འཕྲིན་ཚོགས་པ་རྒྱས་བསྡུས་མང་པོ་ཅིག་གི་ནང་ལ་ཡ་ད་དེའི་ཐོག་ལ་ཡ་ཅིག་བགྲོ་གླེང་ཚ་ཚ་འུར་འུར་ཅིག་ཡོང་གི་ཡོད་ས་རེད། འདི་ཁོ་ལེགས་པའི་རང་བཞིན་ཅིག་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ད་ནི། ད་འདས་པའི་དུས་ཚོད་ལ་ང་ཚོ་ཆོས་བརྒྱུད་སྤྱི་འཐུས་འོས་འཕེན་ཡས་ཀྱི་ཐོབ་ཐང་དེ་འདྲ་མཉམ་དགོས་ཀྱི་འདུག་ཟེར་དུས་ད་ནི། ཁོ་དེ་དགོས་ཀྱི་ཟེར་མཁན། དགོས་ཀྱི་འདུག་ཟེར་མཁན་ཙམ་གྱི་བསམ་འཆར་ཙམ་ཞིག་མ་གཏོགས་དེའི་ཐོག་ལ་ཡང་བགྲོ་གླེང་དམིགས་བསལ་ཅིག་གལ་ཞེ་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ཡང་ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་དགོས་ཀྱི་མི་འདུག་ཟེར་དུས་ད་ནི། ད་ཡང་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་འདུག་ཟེར་མཁན་གྱི། ཨ་ནི། ག་རེ་ཟེར་དགོས་རེད། ད་ཁ་གཏད་ཅིག་འདོན་བྱས་ནས། འདིའི་བར་ལ་ཡ། བགྲོ་གླེང་ཅིག་ཡོང་གི་ཡོད་རེད། འདི་ང་ཚོ་བགྲོ་གླེང་འདི་དངོས་གནས་དྲང་གནས་ཀྱི་ཕ་གིའི་ལྷག་བསམ་རྣམ་དག་གི་ཐོག་ནས་སྦྱང་བཤད་གནང་པ་ཡིན་ན། དེ་ང་རང་ཚོ་གི་མང་ཚོགས་ལ་གོ་རྟོགས་འཕེལ་ཡས་དང་སྤྱི་ཚོགས་ལ་ཕན་ཐོགས་ཡོང་ཡས་ཀྱི་རང་བཞིན་ཞིག་རེད། དེ་འདྲའི་གི་བགྲོ་གླེང་གནང་ཡས་དེའི་ནང་ལ་ཡ། ཨ་ནི་ཁོ་ཚོས་རྒྱུ་མཚན་དངོས་ཀྱི་ཐོག་ལ་ག་རེ་ཡིན་པ་དེ། འདས་པའི་ལོ་རྒྱུས་ཐོག་ནས་ཡིན་ན་རེད། ད་ལྟའི་དངོས་ཡོད་ཐོག་ནས་ཡིན། གནས་ཚུལ་ཐོག་ནས་ཡིན་ན་རེད། མ་འོངས་པ་ལ་ང་ཚོས་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་ན་རེད། དེ་ཚོ་ལ་ཡ། སྤྱི་པར་ཕན་པའི་གི་དགོངས་པ་ཅིག་བཞེས་བྱས་ནས་དགོངས་འཆར་གསུངས་པ་ཡིན་ན་ཁོ་ཡག་པོ་ཞེ་དྲག་ཡོད་རེད་བསམ་དྲན་གྱི་འདུག་ད་དེ་ལས་ལྡོག་སྟེ་ཡང་ཁོ་ཅིག་རྒྱུ་མཚན་མེད་པའི་གི་སྐྱོན་འཛུགས་བྱེད་པ་དང་། ཨ་ནི་ཅིག་འགྲེལ་བཤད་ལོག་པ་རྒྱག་ཡས་དང་། ཨ་ནི་ཅིག་གཅིག་གིས་གཅིག་གི་སྐད་ཆ་ལ་སྒྲོ་འདོགས་བྱེད་ཡས་དང་། ཨ་ནི་བརྙན་ཐུང་དེ་འདྲའི་བཅད་གཏུབ་བྱས་ནས་ཨ་ནི་རྫུན་བཟོ་བྱེད་ཡས་དང་། དེ་འདྲའི་གི་ཅིག་བགྲོ་གླེང་བཤད་མཁན་དེ་ཚོ་གི་པར་གྱི་ཐོག་ལ་རི་མོ་འདྲ་མི་འདྲ་བྲིས་ནས་ཨ་ནི་སྐྱོན་བརྗོད་བྱེད་ཡས། ད་ཡང་དེ་དང་མཉམ་དུ་ཨ་ནི་ཡང་སྤྱི་ཚོགས་ཀྱི་རྙོག་དྲ་གཞན་པ་དེ་འདྲ་ཡང་ཟླ་སྒྲིལ་བྱས་ནས་སྤུངས་ཡས་དེ་འདྲའི་བྱེད་ཀྱི་བསྡད་པ་ཡིན་ན་དེ། ཨ་ནི་ཡང་ཁོ་ང་ཚོ་སྤྱི་པ་ལ་ཕན་ཡས་ཟེར་མཁན་ཡོད་མ་རེད། ད་ཁོ་རང་ཚོ་དེ་འདྲའི་བྱེད་མཁན་དེ་གྱིས་དེ་ལ་ཡང་སོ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 ་གི་འཚོ་བ་སྐྱེལ་གྱི་ལས་འགན་བརྗོད་ནས་བཤད་ཀྱི་ཡོད་ན་དེའི་རྗེས་སུ་ཡང་མི་མང་ཚོ་འབྲང་དགོས་ཡ་ཁྱོན་ནས་ཡོད་མ་རེད། དུས་ཚོད་དྲང་བདེན་ང་ཚོ་གནས་ཚུལ་དེ་དབྱེ་ཞིབ་དེ་ཡག་པོ་བྱས་ནས་གནང་ཐུབ་ཡས་དང་དེའི་ཐོག་ལ་ཡང་མང་ཚོགས་ཀྱི་ཐོག་ནས་སོ་སོའི་རྣམ་དཔྱོད་བེད་སྤྱོད་གཏང་དགོས་ཡས་དེ་གལ་ཆེན་པོ་རེད་ཅེས་དེ་ཞུ་ཡས་ཡིན། ད་ང་ཚོ་ཐོག་མར་ཆོས་བརྒྱུད་སྤྱི་འཐུས་ཡོང་དགོས་པའི་རྒྱུ་མཚན་དེ་རེད། ད་རྩ་བའི་ང་རང་ཚོ་གི་ཕ་གིའི་ཆོས་སྲིད་ཟུང་འབྲེལ་ཟེར་ཅིག་ད་འགྲེལ་བཤད་རྒྱབ་སྟངས་ཁག་གཉིས་ཙམ་ཅིག་ཡོང་གི་ཡོད་རེད། འགྲེལ་བཤད་གཅིག་ལ་ཡ་ང་རང་ཚོ་གི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ནས་ག་ལུགས་གཉིས་ཀྱི་ཁྲིམས་སྲོལ་བཟང་པོ་ཅིག་བཏོན་ཡོང་དུས་ད་ནི། དེ་ནི་ཡ་ད་ཅིག་རྟེན་སྐྱ་བོ་ཡིན་པ་ལ་ཨ་ནི། ཆབ་སྲིད་ཆོས་བཞིན་བསྐྱངས་པ་དེ་ཆོས་སྲིད་ཟུང་འབྲེལ་རེད་ཟེར་ནས་འགྲེལ་བཤད་རྒྱག་སྟངས་ཁག་ཅིག་ཡོང་གི་ཡོད་རེད། ད་དེ་མ་ཡིན་པ་གི་ཁག་ཅིག་དེ་ག་ནས་ཡོང་གི་རེད་ཟེར་ན། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ་ཡ། ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བླ་མས་བཞེས་པ་དེ་ཐོག་མ་ཡིན་ཙང་། དེ་ནི་མ་ཆོས་སྲིད་ཟུང་འབྲེལ་བྱེད་ཟེར་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ད་དེ་ནི་མ་བརྒྱུད་བྱས་ནས་མཐའ་མ་དེ་ད་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་དེ་ནས་བཟུང་སྟེ་རྒྱལ་བ་སྐུ་ཕྲེང་5་པ་ནས་བཟུང་སྟེ་ད་ཆབ་སྲིད་དེ་བླ་མས་ཀྱིས་བསྐྱངས་བསྡད་ཀྱི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་དེའི་སྐབས་ལ་ད་ཁོ་དམངས་གཙོའི་གི་ལམ་སྲོལ་དེ་མེད་པ་ཡིན་ཙང་སྤྱི་འཐུས་ཟེར་ཡའི་མིང་དེ་ཡོད་མ་རེད། བཀའ་ཤག་ནང་ལ་སྐྱ་སེར་གཉིས་ཀ་སླེབས་ཡས་དེ་རྒྱལ་བ་སྐུ་ཕྲེང་7་པའི་སྐབས་ནས་བྱུང་བསྡད་པ་ཅིག་དེ་འདྲ་ཞིག་ཆགས་བསྡད་ཤག་དེ་ཡིན་ཙང་ང་ཚོ་འདས་པའི་ལོ་རྒྱུས་ཐོག་ལ་འདུག་སེ་རེད། དེ་འདྲའི་གི་ལོ་རྒྱུས་དེའི་ཐོག་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་མཆོག་གིས་ལུགས་ཟུང་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་བར་དུ་གནས་སྟངས་དེ་སྔ་མའི་གནས་སྟངས་དེ་རང་འཇགས་ཆགས་ནས་འདུག་སེ་བསྡད་དེ་ཡོད་རེད། ཡིན་ནའང་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་ག་འདྲ་ལུགས་ཟུང་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ནས་བཟུང་སྟེ། ད་ཕ་གིའི་ཕྱོགས་གཅིག་ནི་དམར་ཤོག་གི་རྒྱལ་ཁབ་རྒྱ་ནག་ནང་རེད། ཕྱོགས་གཅིག་ནི་མང་གཙོའི་རྒྱལ་ཁབ་རྒྱ་གར་ནང་རེད། དེ་ཚོ་ལ་ཡ་ཨ་ནི་གཟིགས་སྐོར་སྔ་རྗེས་ཕེབས་བྱས་ཐུགས་སྣང་ཆེན་པོ་གནང་བའི་གི་ཐོག་ནས་ད་མ་འོངས་པ་ལ་ བོད་དེ་མང་གཙོའི་ལམ་ལུགས་ཅིག་ལ་ཁྲིད་དགོས་ཀྱི་ཐུགས་དགོངས་དེ་སྔ་མ་ནས་འཁྲུངས་བྱས་ནས། ད་ང་ཚོ་བོད་ནང་ལ་ཡ་གང་ལྟར་ང་ཚོ་1951་ནས་59་བར་དུ་རྒྱ་མི་མཉམ་པོ་ལ་འབྲེལ་བ་ཡོད་པའི་སྐབས་དེ་ལ་ཡང་ད་གང་ལྟར་བོད་ནང་ལ་ལེགས་བཅོས་ཅིག་གཏང་དགོས་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་ལ་ཡོད་བསྡད་པ་ཅིག་རེད། ཡིན་ན་ད་དེ་དགོངས་གཞི་དེ་ཨ་ནི་ཁོ་དགོངས་པ་ཇི་བཞིན་དེ་བྱེད་མ་བཅུག་པ་དེ་རྒྱ་མིའི་གནོད་སྐྱོན་ཡོད་པ་དེ་ཁོ་གནོན་ཤུགས་ཡོད་པ་ག་རེ་ཟེར་དགོས་རེད། འགོག་རྐྱེན་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ནས་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལུགས་ཟུང་ཆབ་སྲིད་ཀྱི་ཐུགས་འགན་འབུལ་བཞེས་བསྐྱངས་པའི་སྐབས་དེ་ལ་ཡ་གང་ལྟར་བོད་འབྲི་ཆུ་ཡར་བརྒལ་བྱས་ནས་ཆབ་མདོ་བར་དུ་ཤོར་ཚར་བ་རེད། ད་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་དེའི་གོང་ལ་ཡིན་ན་ཡང་གང་ལྟར་འབྲི་ཆུ་དེ་ཨ་ནི་རྒྱ་བོད་ཀྱི་ས་མཚམས་ཟེར་ནས་ད་1918་རེད། 1932་ད་དེ་འདྲའི་མང་པོ་ཅིག་གི་འཕྲལ་སེལ་དམག་དམ་བཞག་པའི་ཡིག་ཆ་གི་ཐོག་ནས། ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་སྐུ་དབང་ཕུལ་དུས་ཙམ་ནས་ཆོལ་ཁ་གསུམ་རྡོག་ལ་སྒྲིལ་བ་ཅིག་ཆ་ཚང་བ་ཅིག་ཕུལ་ཡས་མེད་པ་དེ་ཁོ་ལོ་རྒྱུས་ཀྱི་ཐོག་ནས་གསལ་པོ་གསལ་རྐྱང་ཡོད་བསྡད་པ་ཅིག་རེད། ད་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་གྲུབ་མ་ཐག་ཨ་ནི་1960་ཐམ་པ་གི་ད་སྤྱི་ཟླ་2་པའི་ད་རེས་ག་ཚོད་རེད། ད་དུས་ཡིན་ན་ཅིག་དེ་ལ་ཡང་ང་རང་ཚོ་གི་རྡོ་རྗེ་གདན་ལ་ཡང་ཆོས་ལུགས་ཆོལ་གསུམ་དང་བཅས་པའི་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མནའ་གན་ཐུ་མོ་ཆེ་ཕུལ་བ་རེད་བ། མནའ་གན་ཐུ་མོ་ཆེ་དེ་ཕུལ་བ་དེ་གཞི་རྩ་ལ་བཞག་བྱས་ནས་རྒྱལ་བ་རིན་པོ་ཆེ་གིས་དེ་ད་ག་རང་ཨ་ནི་ཞལ་བཞེས་གནང་བྱས་ནས། ད་མ་འོངས་པ་ལ་ཡང་ང་རང་ཚོ་མང་གཙོའི་ལམ་ལ་འགྲོ་ཡས་ཀྱི་དེ་ཐུགས་གཏན་འཁེལ་བ་ཡིན། དེ་འདྲ་ཡིན་དུས་ཙང་ནི་ཁྱེད་རང་ཚོ་མར་ཟློས་གར་ཁག་ལ་སོང་བྱས་ནས། ཆོལ་ཁ་གསུམ་ནས་འཐུས་མི་གསུམ་རེ་དང་། ཆོས་བརྒྱུད་བཞི་ནས་འཐུས་མི་རེ་རེ་བྱས་ནས་མི་མང་གི་འོས་ཤོག་ཐོག་ནས་འདེམས་དགོས་ཀྱི་རེད་ཟེར་ནས་བཀའ་དེ་ཕེབས་པ་རེད། དེ་གཞིར་བཟུང་བྱེད་དུས་ཙང་ནི་ད་1960་ཐམ་པ་གི་ཕྱི་ཟླ་9་པའི་ཚེས་2་ལ་ང་ཚོའི་སྤྱི་འཐུས་ལྷན་ཚོགས་ཐོག་མ་ད་དབུ་ཚུགས་ཡ་དེ་ཆགས་པ་རེད་པ། ཡིན་ན་ད་དེའི་སྐབས་ཀྱི་གནས་སྟངས་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ལ་སྐུ་དབང་ཕུལ་བའི་ཁ་ཐུག་དེ་ལ་ཡ་ཆོལ་ཁ་གསུམ་ཡོད་མ་རེད། ད་ང་ཚོ་མ་འོངས་པ་ལ་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཅིག་ཡོང་ཡས་དེ་དགོངས་གཞི་ཡོད་པ་ཡིན་ཙང་། ད་དེ་སྔ་ཕན་ཆོད་ཀྱི་དགའ་ལྡན་ཕོ་བྲང་གི་གཞུང་འདི་ཨ་ནི་ཅིག་ཆོལ་ཁ་གསུམ་གྱི་ཐུན་མོང་གི་ཐོག་ནས་འཛིན་སྐྱོང་བྱེད་པའི་གི་གནས་བབ་ཅིག་མེད་པ་ཡིན་ཙང་། ད་དེ་ལ་ཡ་ཅིག་ལྟ་ཕྱོགས་དང་མཐོང་ཕྱོགས་ཡིད་མ་རངས་པ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནི། ད་མ་འོངས་པ་ལ་འདི་ཆོལ་ཁ་གསུམ་གྱི་ཐོག་ནས་གཞུང་བསྐྱང་ཡས་ཀྱི་དམིགས་ཡུལ་གཅིག་དང་། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ཡང་། འདས་པའི་གི་དགའ་ལྡན་ཕོ་བྲང་གཞུང་སྐབས་དུ་ལ་ཡ་དགེ་ལུགས་པ་རྐྱང་པ་གི་ད་ཁོ་ཅིག་གཞུང་འཛིན་ཆོས་བརྒྱུད་སུ་རེ་ཆགས་བསྡད་པ་མ་གཏོགས་ཧ་ཅིག་གི་ཨ་ནི་ཆོས་བརྒྱུད་གཞན་པ་ཚོ་ལ་ད་ག་རེ་ཕི་ག་རེ་ཟེར་དགོས་རེད། གཞུང་འཛིན་ལ་མཉམ་རུབ་བྱེད་ཡས་ཀྱི་གོ་སྐབས་ཟེར་ན་མི་འདུག་ཆ་ཤས་ལེན་ཡས་ཀྱི་ཐོབ་ཐང་དེ་མེད་པ་ཡིན་ཙང་། དེ་གི་ཐོག་ནས་གཞུང་གི་སྒྲིག་འཛུགས་ལ་མཉམ་རུབ་མེད་པའི་གནས་ཚུལ་དེ་ཆགས་འོང་དུས་ཙང་ནི། ད་དེ་རྗེས་ཆ་ཚང་དེ་ད་ང་ཚོ་འདས་པའི་གི་ལོ་རྒྱུས་ནོར་འཁྲུལ་དང་འཐུས་ཤོར་དེ་རྗེས་དེ་ཕར་ཆ་ཚང་ཅིག་བསྐྱུར་བྱས་ནས། ད་མ་འོངས་པ་གི་མདུན་ལམ་དེ་ཚང་མ་ལོག་གི་ཆོས་ལུགས་ཆོལ་གསུམ་དང་བཅས་པ་གཅིག་སྒྲིལ་ཡོང་ཡས་ཀྱི་ཆེད་དུ་དགོངས་པ་བཞེས་བྱས་ནས། ད་དེ་དུས་ང་ཚོ་ཆོལ་གསུམ་ཆོས་བརྒྱུད་དང་བཅས་པའི་སྤྱི་འཐུས་བཙུགས་དགོས་ཡས་ཀྱི་དགོངས་གཞི་དེ་རླབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་གཞི་བཟུང་བྱས་འོང་དུས་ཙང་ནི། ད་འདས་པའི་གི་ལོ་མང་པོ་ཅིག་གི་རིང་གོ་ལ་ཡ། ཆོས་བརྒྱུད་སྤྱི་འཐུས་ནང་ལ་ཡ། ད་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་། ད་ང་ཚོ་ཅིག་རིམ་པས་རིམ་པས་སྒྲིག་གཞི་བསྐྱར་བཅོས་བྱེད་ཀྱི་བྱེད་ཀྱི་ལ་ཕེབས་པ་རེད། སྤྱིར་བཏང་ང་ཚོ་ཆོས་བརྒྱུད་སྤྱི་འཐུས་ནང་ལ། ག་རེ་ཟེར་དགོས་རེད། སྐྱ་སེར་སུ་ཡིན་ན་འགྲོ་ཆོག་གི་ཡོད་རེད། ད་ཡིན་ན་འོས་འདི་འཕེན་པའི་ཐོབ་ཐང་མེད་པ་དེ་འདྲས་ཅིག་གནས་སྟངས་ཅིག་ཆགས་བསྡད་པ་འདི་ད་ང་རང་ཚོ་གི་མཁྱེན་གསལ་ཅིག་རེད། ཨ་ནི་དེའི་ཐོག་ལ་ཡ་ད་རྩ་བའི་སྐབས་དེ་དུས་ཀྱི་ཆོས་བརྒྱུད་སྤྱི་འཐུས་འདི་གྱིས་དེ་ད་སྐྱ་སེར་སུ་ཕེབས་པ་ཡིན་ན་ཡང་ཁོ་ཅིག་གཙོ་བོ་ག་རེ་ཟེར་དགོས་རེད། ཆོལ་ཁ་སོ་སོའི་ནང་ཁུལ་ལ་ཡ་ཏོག་ཙམ་ཅིག་གཅིག་པའི་ལངས་ཕྱོགས་མཐུན་མ་མཐུན། ལངས་ཕྱོགས་ཟེར་ན་མི་འདུག་ད་ལྟ་བསམ་ཚུལ་མཐུན་མ་མཐུན་པའི་གནས་ཚུལ་ཅིག་བྱུང་འོང་དུས་ཙང་ནི། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཁོ་བློ་གཟུ་བོར་གནས་པའི་ཐོག་ནས། ཨ་ནི་བར་གནས་འདྲ་པོ་ཅིག་གནས་འོང་དུས་གང་ལྟར་ལྷིང་འཇགས་པོ་ཅིག་དང་། ཐུགས་ཕན་གསོས་པ་ཅིག་ཡག་པོ་ཅིག་བྱུང་ཡོད་རེད་བསམ་དྲན་གྱི་འདུག་དེ་རྗེས་དེ་འདས་པའི་གི་ལོ་མང་པོ་ཞིག་གི་རིང་གོ་ལ་ལེགས་པའི་ཆ་གི་གྲུབ་འབྲས་ཅིག་རེད། ད་ཡིན་ན་ཡང་ད་ང་ཚོ་འཛམ་བུ་གླིང་གི་གནས་སྟངས་མང་པོ་ཅིག་ལ་འགྱུར་བ་ཡང་སེ་ཡང་སེ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ལྟ་ཅིག་དམངས་གཙོའི་སྒྲིག་འཛུགས་དེའི་ཐོག་ལ་ཡིན་ན་ལ། ཐོག་མའི་ཆ་ལ་ད་ང་ཚོ་དམངས་གཙོ་ཟེར་དེ་ཁྱོན་ནས་མི་མང་གི་དེ་ཅིག་ག་རེ་ཟེར་དགོས། འགན་དེ་འཁུར་ཡས་ཀྱི་བསམ་བློ་འདྲ་ཅིག་ཁྱོན་ནས་མེད་བསྡད་པ་ཅིག་འཁུར་མ་ཤེས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་དམངས་གཙོའི་ལམ་ལུགས་དེ་ལོ་60འི་རིང་གོ་ལ་བཅད་རྐྱང་བྱས་ནས། ད་མཐའ་མ་དེ་ཆ་ཚང་བ་དེ་ད་2011་ལོ་ལ་གཞི་ནས་མི་མང་གིས་བདམས་པའི་འགོ་ཁྲིད་ཚོ་ལ་དབང་ཆ་ཆ་བགོས་གནང་ནས་གནང་ཡས་དེ་མཐའ་མ་ཆགས་བསྡད་ཡོད་རེད། དེའི་གི་འདས་པའི་དུས་ཚོད་ལ་ཡ་ང་རང་ཚོ་གི་མང་གཙོའི་ཁེ་དབང་ལོངས་སུ་སྤྱོད་ཐུབ་ཡས་ཀྱི་མི་མང་གི་ཤེས་ཚད་དང་དེ་སྨིན་ཡོད་མ་རེད། དཔེར་ན་སྤྱི་འཐུས་ཚོར་ཆ་བཞག་པ་ཡིན་ན་མི་མང་གི་འོས་འདེམས་ཡས་དེ་འདེམས་མ་ཐུབ་བྱས་ནས་སྤྱི་འཐུས་སྐབས་ཕལ་ཆེར་བརྒྱད་པ་དགུ་པ་ཡིན་བསམས། གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་མར་ཕྱག་རྟགས་གནང་དགོས་ཡས་ཀྱི་གནས་ཚུལ་དེ་ཆགས་པ་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། མང་གཙོའི་གི་འགན་དབང་དེའི་ཐོག་ལ་ཡང་མི་མང་གིས་དེ་ཙམ་ཅིག་གི་ཕ་གིའི་འགན་དང་འགན་འཁུར་མ་ཐུབ་པའི་གནས་སྟངས་དེ་ཆགས་བསྡད་པ་རེད། དེ་ཡིན་ཙང་འདས་པའི་དུས་ཚོད་ལ་ཡང་ད་གང་ལྟར་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་གཟི་བྱིན་ལ་བརྟེན་ནས་ཨ་ནི་ཅིག་སྤྱི་འཐུས་ཚོ་གི་ཐོག་ནས་ཡིན་ན་ཁྲ་ལ་ཕྲན་བུའི་མཐོ་ས་དམའ་ས་ཡོང་གི་ཡོད་པ་ཡིན་ན་ཡང་དེ་འདྲའི་གི་ཅིག་ཕ་གིའི་ག་རེ་ཟེར་དགོས་རེད་ད། ཧ་སོང་ཆེན་པོ་འགྲོ་ཡས་ཀྱི་ཡོ་ལང་དེ་འདྲའི་གི་ཡོང་གི་ཡོད་མ་རེད། མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་གིས་ཐག་གཅོད་ཅིག་གནང་ཚར་བའི་རྗེས་ལ་ཡང་ད་དེ་དེ་བཞིན་ནོ་ཟེར་འགྲོ་རྒྱུ་རེད་མ་གཏོགས། ཞེ་པོ་ཞེ་པོ་ཅིག་གི་སྡུག་གི་བསྣམས་ཕེབས་པ་བྱས་ནས་ཡོང་ཐུབ་མཁན་ཟེར་གི་ཡོད་མ་རེད། འོ་འདུག་སེ་རེད། དེ་འདྲ་ཡིན་དུས་ད་ནས་ད་ང་རང་ཚོ་ཕ་གིའི་91་ལོ་ལ་ཡ་བཅའ་ཁྲིམས་བསྐྱར་བཅོས་གནང་དེའི་ཐོག་ནས་སྤྱི་འཐུས་གྲངས་ཚད་ཡར་སྤར། བཅའ་ཁྲིམས་གཞི་བཟུང་གི་དབང་ཚད་དེ་འདྲ་མང་པོ་ཅིག་བཟོས་དེ་འདྲ་བྱས་བསྡད་ཡོད་རེད་དེ། ད་གང་ལྟར་མཐའ་མ་དེ་2011་ལོ་ལ་ཡ་རྒྱལ་བ་རིན་པོ་ཆེའི་སྐུ་དབང་ཆ་ཚང་དེ་ཨ་ནི་མི་མང་གིས་བདམས་པའི་གི་ཨ་ནི་མང་གཙོའི་ཀ་བ་གསུམ་དང་འགན་དབང་གནང་ཚར་བའི་རྗེས་ལ་ཡ་ད་དེ་གི་ལོ་རྒྱུས་ཀྱི་རིམ་པ་འདྲ་པོ་དེ་གཅིག་འདུག་སེ་གཙང་པ་རེད་བསམ་དྲན་གྱི་འདུག་ད་དེ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཐོག་ལ་ཡ་རིམ་པས་རིམ་པ་རིམ་པ་རིམ་པ་བཞིན་དུ་འགྱུར་བ་བཏང་ཡས་ཀྱི་དགོངས་གཞི་དེ་ཡོད་བསྡད་པ་ཅིག་རེད། ག་དུས་ཡིན་ན་བཀའ་སློབ་ཕེབས་བསྡད་དེ་ལ་ཡ་ཁྲིམས་དང་སྒྲིག་གཞི་དེ་མིས་བཟོས་ཀྱོག་རེད། ཨ་ནི་མིས་བཟོས་པའི་ཁྲིམས་དང་སྒྲིག་གཞི་དེ་གིས་ཨ་ནི་ལས་དོན་ལ་འགོག་རྐྱེན་འཕྲད་དགོས་ན་དེ་བསྒྱུར་བཅོས་བཏང་ཡས་རེད་ཟེར་ག་དུས་ན་བཀའ་ཕེབས་བསྡད་ཀྱི་ཡོད་རེད། དེ་ང་རང་ཚོ་ཚང་མའི་བློ་ངག་སེམས་གསལ་འདྲ་པོ་ཅིག་རེད། དེ་འདྲ་ཡིན་ཙང་1991། ད་ད་ལྟ་ང་ཚོ་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་དང་པོ་བསྐོ་བཞག་གནང་པ་དེའི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་ཡ་དེའི་ནང་ལ་ཡ་ཆོས་སྲིད་ཟུང་འབྲེལ་ཟེར་དེ་དགོས་ཀྱི་མི་འདུག་འདི་ཆོས་ལུགས་རིས་མེད་ཟེར་དེ་བཀོད་དགོས་ཀྱི་འདུག་ཟེར་ནས་དགོངས་གཞི་དེ་ལམ་སྟོན་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་དེ་རེད། ད་ཡིན་ན་ཡང་བཅའ་ཁྲིམས་གཏན་འབེབས་གནང་པའི་ཁ་ཐུག་ལ་ཡ་སྤྱི་འཐུས་ཚོ་གིས་དེའི་སྐབས་དེ་ལ་ཡ་ག་རེ་ཆོས་ལུགས་རིས་མེད་ཟེར་ན་ཨ་ནི་ག་རེ་ད་ལྟ་ཨིན་ཇི་གི་སེ་ཀུ་ལར་ཟེར་ཡས་དེ་དེ་ཕལ་ཆེར་ཡང་དེ་ཕྱོགས་གཅིག་ནས་དེ་ན་ཆོས་ལུགས་མེད་པ་ཟེར་ལ་གོ་ཡ་གི་ཉེན་ཁ་ཆགས་བསྡད་ཀྱི་འདུག་དེ་འདྲའི་ཐོག་ནས་ཡང་ཨ་ནི་ཡང་ཁོ་ཅིག་རྒྱ་མིའི་ངོས་ནས་འགྲེལ་བཤད་ལོག་པ་དེ་འདྲ་རྒྱབ་སྲིད་ཀྱི་རེད་ཟེར། དེ་འདྲའི་འདྲ་པོ་འགྲེལ་བཤད་གནང་བྱས་ནས་གང་ལྟར་ཆོས་སྲིད་ཟུང་འབྲེལ་ཟེར་དེ་ད་ག་རང་ཐོག་ལ་བཞག་བསྡད་ཡོད་རེད། འོ་དེ་འགྱུར་བ་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་གཞིར་བཟུང་བྱས་ནས་འགྱུར་བ་དེ་འགྲོ་ཐུབ་ཡོད་མ་རེད་ཟེར་དེ་གཅིག་ཞུ་ཡ་ཡིན། ད་དེ་ནི་མ་ཐུབ་ཙང་བཅའ་ཁྲིམས་ནང་ལོགས་ལ་ཡ་ད་སྤྱི་འཐུས་ཚང་མ་གྲངས་ཀ་སྤར་བ་རེད། ད་ཡིན་ན་སྐབས་དེ་དུས་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཐད་བསྐོས་གནང་ཡ་གི་སྤྱི་འཐུས་གཅིག་ནས་གསུམ་བར་ཅིག་ཡོད་པ་རེད། ད་ཡིན་ན་རིམ་པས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 ་བྱས་ཡོང་དུས་2011་ལོ་ལ་ད་དེ་གྱད་དེ་ཆ་ཚང་ཕར་མཇུག་འགྲོ་བྱེད་སྡོམ་བྱས་ནས་ད་ག་འདྲ་ཆ་ཚང་མི་མང་རང་གི་ཐོག་ལ་འགན་དབང་གནང་བྱས་ནས་ད་ང་ཚོ་གཏན་འབེབས་ཟིན་པའི་གི་བཅའ་ཁྲིམས་གཞི་བཟུང་བྱས་ནས་ཆོལ་ཁ་རེ་ནས་མི་10་རེ་དང་ཆོས་བརྒྱུད་རེ་ནས་མི་གཉིས་རེ་40། དེ་དུས་དང་པོ་དེ་ལ་ད་ང་ཚོ་ཕལ་ཆེར་ཨ་རི་ནས་གཉིས་དང་ཡོ་རོབ་ནས་གཅིག་ཡིན་བསམ་སོང་། ག་འདྲ་དེ་འདྲ་དེ་འདྲ་བྱས་ནས་ད་ང་ཚོ་འདུག་སེ་འགྲོ་དེ་ནས། ལམ་ལུགས་སྲོལ་འདིའི་ཐོག་ལ་འགྲོ་བསྡད་པ་ཅིག་ཆགས་བསྡད་ཡོད་རེད། རེད་དེ་ད་ཕལ་ཆེར་1990་གོ་གྲངས་ནང་ལ་ཡིན་བསམ་སོང་། ད་ད་ལྟ་ཞིབ་པོ་དེ་དྲན་གྱི་མི་འདུག་སྟེ། སྐབས་དེ་དུས་ད་ནི་ད་ལྟ་ཨ་རི་གི་སྤྱི་འཐུས་ཡིན་བསམ་སོང་། དབང་ཕྱུག་རྡོ་རྗེ་ཡིན་ན། དབང་ཕྱུག་རྡོ་རྗེ་ཡིན་བསམ་སོང་། ཁོང་རང་གི་ཐོག་ནས། ཁོང་རང་དང་ད་གཞན་པ་ཁ་ཤས་ཡོད་རེད། ཁོང་ཚོའི་ཐོག་ནས་བསམ་འཆར་བཏོན་བྱས་ཆོས་བརྒྱུད་སྤྱི་འཐུས་དེ་དགོས་ཀྱི་མི་འདུག་ཟེར་ཡས་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལ་གླེང་སློང་ཆེན་པོ་ཅིག་བྱུང་བ་རེད། གླེང་སློང་ཆེན་པོ་ཅིག་བྱུང་བ་རེད་དེ། ད་ཡིན་ན་དེ་མཐའ་མ་དེ་ཅིག་ཕལ་ཆེར་འོས་འཕེན་པའི་ཁ་ཐུག་ལ་བཅའ་ཁྲིམས་བསྒྱུར་བཅོས་བཏང་མ་ཐུབ་པའི་གནས་ཚུལ་ཆགས་ཡོད་ས་ཡོད། དེ་འདྲ་ཡིན་དུས། མི་ཚོ་གིས་དབང་ཕྱུག་རྡོ་རྗེ་ལ་ཁ་བཏང་བྱས་ཁོ་དུས་ག་རང་དབང་ཕྱུག་རེད་ཟེར་ཡས་སྐད་ཆ་བཤད་དེ་འདྲ་བྱུང་བ་རེད། ཡིན་ན་དེའི་ཁ་ལ་བསམ་ཚུལ་མ་བྱུང་བ་གང་ཡང་མ་རེད། ད་ཡིན་ན་ལག་ལེན་དངོས་གཞིའི་ཐོག་ལ་ཡ་ཨ་ནི་འགྲོ་ཡ་ལ་ད་ཅིག་ཕ་གི་ཉུང་ཉུང་ཅིག་གི་ཐོག་ནས་ཨ་ནི་མང་མོས་མ་ཐུབ་པའི་གནས་ཚུལ་ཅིག་ཆགས་ཡོད་པ་ཅིག་ད་ལོ་རྒྱུས་ཐོག་ལ་ཡོད་བསམ་དྲན་གྱི་འདུག་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ད་དེ་ནས་ཅིག་མ་གཏོགས་རེད་དེ་མ་འོངས་པ་ལ་དེ་ང་ཚོ་རྩ་བ་ཉིད་ནས་འགྱུར་བ་བཏང་མ་ཆོག་པ་གི་གནས་སྟངས་ཅིག་ག་བ་ལ་བྲིས་ཡོད་མ་རེད། མ་འོངས་པ་ལ་ང་ཚོ་དེ་འགྱུར་བ་ཅིག་བཏང་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་དང་འགལ་གྱི་ཡོད་པ་དང་བཀའ་དང་འགལ་གྱི་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་མེད་པ་དེ་ང་ཚོས་གསལ་པོ་མཁྱེན་དགོས་རེད་བསམ་དྲན་གྱི་འདུག་ད་དེ་ནི་2011་གི་ཨ་ནི་རྗེས་ལ་ཡ། ད་གང་ལྟར་སྤྱི་འཐུས་ལྷན་ཚོགས་རེད། ལྷག་པར་དུ་ད་ང་ཚོ་ག་རེ་ཟེར་དགོས་རེད། སྐབས་16་དང་17་གི་ད་སྤྱི་འཐུས་རྣམ་པ་ཚོ་རེད། ད་དེའི་སྐབས་ཀྱི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གི་ཨ་ནི་བཀའ་མོལ་གྲོས་ཚོགས་ནང་ལ་འགན་འཁུར་སྟངས། བཀའ་མོལ་གནང་སྟངས། དགོངས་པ་བཞེས་སྟངས་མང་པོ་གཅིག་ལ་ཡ་ད་མུ་མཐུད་ནས་གནང་འོང་དུས་ད་ནི་ཨ་ནི་མང་ཚོགས་དཀྱིལ་ལ་འདི་སེམས་ཚོར་དེ་ཆེ་རུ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 ་ཕྱིན་པ་རེད། ག་རེ་རེད་ཟེར་ལབ་པ་ཡིན་ན་ད་སྤྱི་འཐུས་བསྟན་པ་ཡར་འཕེལ་གྱིས་ཨ་ནི་ཅིག་གནས་ཆུང་ཆོས་རྒྱལ་ལ་ཁ་བཏང་ཡ་འགོ་བཙུགས་བྱས། ཨ་ནི་ཁོ་རང་སྐེ་ཐག་པས་བསྡམས་ནས་ཧག་ཧག་ཧག་ཟེར་དུས་ད་ནི་ཨ་ནི་སྐད་དེའི་དང་པོ་ནི་དེའི་སྐད་གོ་མཁན་དེ་དང་པོ་ནས་སྐད་འོང་དུས་ནི་ལྷ་ཡི་སྐད་བྱང་དེ་ངས་སུ་ཡོང་གི་ཡོད་རེད་ཟེར་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཁ་ཤས་ལ་ལྷ་རེད་ཟེར། ཁ་ཤས་ལ་འདྲེ་རེད་ཟེར། ང་ཚོའི་བཙན་བྱོལ་སྤྱི་ཚོགས་སྤ་ར་གང་དེ་ཁ་ཐོར་དགུ་ཐོར་དང་གཉའ་གནོན་བཤུ་གཞོག་བཏང་ཟེར་ཡ་ལ་སོགས་པ། དེ་ཡི་དེ་ཟུར་ཟ་གི་ཚིག་དེ་གང་བྱུང་མང་བྱུང་འགྲོ་དེ་ཅི། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གཞིས་བྱེས་བོད་མི་ཡོངས་ཀྱི་མགྲིན་ཚབ་མཚོན་ཐུབ་ཀྱི་མ་རེད་ཟེར་ཡ་ལ་སོགས་པ། དེ་འདྲའི་སྐད་ཆ་བཤད་ཡོད་པ་རེད། གྲོས་ཚོགས་ནང་ལ་གསལ་པོ་བྱས་ནས་བཤད་དེ་ཡོད་རེད། འོ། ཨ་ནི་ང་རང་ཚོ་གི་ཕ་གིའི་སྤྱི་འཐུས་གོ་བོ་ཕན་བདེ་གིས་ཨ་ནི་དབུ་མའི་ལམ་ཟེར་དེ་ལ་དད་པ་མེད། ཡིད་ཆེས་མེད། དེ་གི་ཐོག་ནས་གྲུབ་འབྲས་ཐོན་ཡ་ཡོད་མ་རེད། ད་གཞོན་ནུ་ཚོ་ཤུགས་རྒྱག་ཡ་གི་དུས་ཚོད་ཆགས་བསྡད་ཡོད་ཟེར་ནས་གང་ལྟར་དབུ་མའི་ལམ་ལ་ཡ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་ནང་གཞུང་མང་གཉིས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་འདི་ལག་ལེན་བསྟར་མཁན་གྱི་ཨ་ནི་མིང་རྒྱབ་ཁུལ་གྱི་སྤྱི་འཐུས་ཚོ་ནི་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་དེ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཅིག་རེད། ད་ག་ནང་བཞིན་གྱི་ཕ་གིའི་སྤྱི་འཐུས་ད་ལྟ་འཇམ་དཔལ་བསྟན་འཛིན་ཟེར་དེ་གིས་ག་རེ་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ག་རེ་ཟེར་དགོས་རེད། ཁ་ཚིག་བཀའ་གསུང་དང་ལེན་ཞུ་ཡས་དེ་དགོས་པའི་དབང་གིས་བརྟག་ཞིབ་པ་ལ་ཆགས་ཚར་རེད། སྤྱི་འཐུས་དམ་འབུལ་ལེན་ཡས་དེ་དགོས་པའི་དབང་གིས་བརྟག་ཞིབ་པ་ལ་ཆགས་ཚར་བ་རེད། དེ་བེད་སྤྱོད་བཏང་ཡས་ཞིག་རེད་མ་གཏོགས་དོན་དམ་པའི་གི་དད་པ་ཡིད་ཆེས་མེད་པ་དེ་གྲོས་ཚོགས་ཕྱི་ནང་གཉིས་ལ་ཁོས་དེ་བཤད་བསྡད་ཡོད་རེད། དེ་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ད་ལྟ་རྒྱ་ཟུར་དེ་ཀ་བྲག་དངོས་གྲུབ་ཀྱིས་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་བཀའ་ལ་ཡང་དྲང་དོན་དང་ངེས་དོན་གྱི་དབྱེ་བ་ཕྱེ་དགོས་ཀྱི་འདུག་མ་གཏོགས་བཀའ་གནང་ཚད་ཐམས་ཅད་སྒྲུབ་དགོས་ཡ་གལ་ཡོད་མ་རེད། དེ་འདྲའི་གི་ག་རེ་ཟེར་དགོས་རེད། ཧ་སང་ཆེན་པོ་བཤད་ཡོད་རེད། ད་དེ་དང་དེ་འདྲ་ལ་སོགས་པ་དེ་ཚོ་དཔེ་མཚོན་ཙམ་ཅིག་རེད། གང་ལྟར་ཆོས་བརྒྱུད་སྤྱི་འཐུས་དེ་གྱད་དེ་གི་ཆ་ཚང་གི་ཐོག་ནས་ད་གང་ལྟར་ཅིག་ཕ་གིའི་སྤྱི་པའི་སྒྲིག་འཛུགས་ལ་ཡ་ལས་ཀ་ཅིག་བྱེད་ཡས་ཀྱི་ཐོག་ལ་འགོག་རྐྱེན་ཅིག་ག་འདྲ་བཟོ་དགོས་ཀྱི་འདུག་ཕྱོགས་རིས་ཆགས་སྡང་ཅིག་ག་འདྲ་བྱེད་དགོས་ཀྱི་འདུག་བསམ་པ་ཅིག་མ་གཏོགས་ས་རེད། ཅིག་གི་དངོས་ཡོད་གནས་ཚུལ་གྱི་ཐོག་ནས་བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་ཅིག་བཀའ་ཤག་ལ་སྟངས་འཛིན་བྱེད་ཡས་དང་དྲང་པོ་དྲང་བཞག་གི་ཐོག་ནས་སྐད་ཆ་བཤད་ཡས་དང་དོན་དང་ལྡན་པའི་སྐད་ཆ་བཤད་ཟེར་དེ་ཡོད་མ་རེད། ག་དུས་ན་ཚིག་ངན་ཚིག་རྩུབ་ཁ་རྡུང་ཡོ་འཁྱོག་ག་རེ་ཟེར་དགོས་རེད། སོ་སོ་སྣང་བ་འགྲོ་ས་དེ་ལ་ཡ་མཐོང་ན་མ་མཐོང་མདོག་མདོག་གོ་ན་མ་གོ་མདོག་མདོག་སོ་སོའི་སྣང་བ་མ་འགྲོ་ས་དེ་ལ་མ་བཤད་ན་བཤད་སོང་། མ་བྱས་ན་བྱས་སོང་། དེ་འདྲའི་བཤད་དེ་ཡས་ཀྱི་ད་ཚང་མས་ཀྱི་མཐོང་དེ་ཡས་ཀྱི་གནས་ཚུལ་ཆགས་ཀྱི་ཡོད་ཙང་ད་མ་དེ་གི་རྐྱེན་པས་མང་ཚོགས་ནང་ལ་ཡ་ཨ་ནི་སེམས་ལ་ཚོར་བ་དེ་ཤུགས་ཆེན་པོ་ཅིག་སླེབས་པ་ལ་བརྟེན་ནས་བྱུང་བ་ཅིག་རེད། དེ་ལ་བརྟེན་ནས་ད་མི་མང་ནང་ལ་ཡ་ད་བསམ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་པ་རེད། དེའི་སྔོན་ལ་ཡང་ང་ཚོ་ཅིག་ཆོས་བརྒྱུད་སྤྱི་འཐུས་ལ་འོས་འཕེན་ཡས་ཀྱི་ཐོབ་ཐང་ཡོད་དང་མེད་ཟེར་དེ་ལ་རྩོད་པ་རྒྱག་མཁན་གང་ཡང་ཡོད་མ་རེད། བསམ་ཚུལ་སྟོན་མཁན་གང་ཡང་ཡོད་མ་རེད། ད་ཡིན་ན་ད་ལྟའི་ཆོས་བརྒྱུད་སྤྱི་འཐུས་དེ་གྱད་དེ་གི་སྤྱོད་པ་ལ་ཅིག་ལྟ་འོང་དུས་ད་ནི་ད་དེ་གྱད་དེ་སུས་བདམས་འོང་རེད་ཟེར་དུས་ག་ལ་ཨ་ནི་དགོན་པ་གྲྭ་ཚང་གྲྭ་བཙུན་སྔགས་གསུམ་གྱིས་བདམས་པ་མ་གཏོགས་མི་མང་ལ་བདམས་ཡས་ཀྱི་དབང་ཆ་ཡོད་མ་རེད། དེ་མེད་པ་ཡིན་དུས་སྤྱི་འཐུས་དེ་འདྲ་གི་ཐབས་སྐྱོ་པོ་དེ་འདྲ་ཡས་སླེབས་འོང་དུས་ད་ནི། ཨ་ནི་ཁོ་རང་བཞིན་གྱི་མི་མང་ཡིད་ཐང་ཆད་དགོས་རེད། དེ་ལ་བརྟེན་པ་ཅིག་གིས་དགོས་པ་རྒྱུ་མཚན་དང་པོ་དེ་ང་ཚོ་ག་རེ་ཞུ་དགོས་ཟེར་ན། ད་ཆོས་བརྒྱུད་སྤྱི་འཐུས་ལ་འོས་འཕེན་ཡ་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་མང་གཙོའི་རྒྱལ་ཁབ་ག་པར་ཡིན་ན་ཡང་ཨ་ནི་ཅིག་འོས་ཀྱི་ཐོབ་ཐང་ཟེར་དེ་འདྲ་མཉམ་ཅིག་རེད་མ་གཏོགས། དེ་འདྲའི་གི་ཧ་སང་ཆེན་པོ་ང་ཚོ་ནང་བཞིན་གྱི་ཁ་ཤས་ལ་འོས་10་འཕེན་ཡ། ཁ་ཤས་ལ་12་འཕེན་ཡ། ཁ་ཤས་ལ་གཉིས་ལས་མེད་ཀྱོག་ཁ་ཤས་ལ་གསུམ་ལས་མེད་ཀྱོག་དེ་འདྲའི་གི་གནས་སྟངས་དེ་ཐོག་ནས་ཨ་ནི་ང་ཚོ་འདྲ་པོ་ཅིག་ཆགས་ཀྱི་མི་འདུག་ཟེར་ནས་བསམ་ཚུལ་དེ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། རྩ་བའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བསྡད་བསྡད་པ་རེད། འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ལ་ཁ་འཐོར་ཏེ་འདུག་ཟེར་ནས། དེ་གས་ཆ་ཚང་དེ་ད་ཅིག་གཅིག་པ་གཅིག་རྐྱང་ཡོང་ཟེར་དེ་ད་ཁག་པོ་ཅིག་ཡོད་ཀྱི་རེད་དེ། ཡིན་ན་ཡང་ཆོས་བརྒྱུད་སྤྱི་འཐུས་འདེམས་ཡ་དེ་ལ་ཡ་མི་མང་ཚང་མ་ཆོས་རྐྱང་རྐྱང་ཆོས་ཁས་ལེན་མཁན་རྐྱང་རྐྱང་འདྲ་པོ་ཅིག་རེད། ད་ཉུང་ཤས་ཅིག་མ་གཏོགས། དེ་གས་དེ་ལ་ཡ་ཨ་ནི་འོས་འཕེན་གྱི་ཐོབ་ཐང་མེད་པ་འོ་འདི་ཆགས་ད་ནི་ཨ་འདི་དྲང་པོ་ཅིག་ཁྱོན་ནས་ཆགས་ཀྱི་མི་འདུག་ཟེར་ནས་ང་ཚོ་ཐོག་མའི་ཆ་ལ་ཡ་འོས་འཕེན་ཐོབ་ཐང་འདྲ་མཉམ་དགོས་ཟེར་དེ་ད་ང་ཚོ་ཕྱི་ལོ་2000་གི་སྤྱི་ཟླ་2003་གི་སྤྱི་ཟླ་2་པའི་ནང་ལ་ཡ་མི་5700་གིས་མིང་རྟགས་འཁོད། ད་མིང་རྟགས་ཟེར་ན་མི་འདུག་མིང་དང་ཁ་པར་ཨང་གྲངས། དཔྱ་ཁྲལ་ལག་དེབ་ཨང་གྲངས། སྡོད་གནས་ཁ་བྱང་བྱས་ནས་སྤྱི་འཐུས་ལྷན་ཚོགས་ལ་ཕུལ་བ་རེད། དེ་རྗེས་དེ་ལས་ག་རེ་ཟེར་ན། ད་ང་ཚོ་ཅིག་ཕྱོགས་ཚང་མ་ལ་ཡ་བསམ་བློ་བཏང་ས་ཡོད་པ་གི་ཐབས་ལམ་ཅིག་བཙལ་གྱི་རེད་བསམ་པའི་རེ་བ་དང་ཡིད་ཆེས་བྱས་ནས་དེ་ཕུལ་བ་རེད་དེ། དེ་རྗེས་དེ་ལ་ཡ་ཨ་ནི་ཁོང་ཚོས་དོ་སྣང་ནན་ཏན་ཙམ་ཅིག་མ་གནང་བ་བྱས་ནས། ཨ་ནི་ཁོ་སྣང་མེད་རང་ལ་བཞག་བཞག་པ་ཅིག་གནས་ཚུལ་ཅིག་འདི་ཆགས་འོང་དུས་ད་ནི་མི་མང་འདིའི་ཐོག་ནས་ཡ་བསམ་ཚུལ་འདི་ཤུགས་ཆེན་པོ་ཅིག་ཆགས་པ་རེད། ག་རེ་ཟེར་ན། ད་དེའི་སྐབས་དེ་ལ་ཡ་འོས་ཀྱི་འཕེན་ནུས་ཐོབ་ཐང་འདྲ་མཉམ་ཟེར་དེ་དོན་ཚན་གཅིག་རེད། ད་གཙོ་བོ་དེ་མང་གཙོའི་ཀ་བ་གསུམ་གྱི་ནང་ནས་ཁྲིམས་ཞིབ་ཁང་དེ་ཨ་ནི་ཁྲིམས་དཔོན་ཆེ་བ་དང་གཞན་གཉིས་སྡེབ་གཅིག་ལ་ཕུལ་ཡས་དེ་ཁྲིམས་དང་སྒྲིག་གཞི་གང་དུ་ཡང་མི་འཁྱོག་ཁྲིམས་འགལ་བྱས་པ་དེ་ལ་ཡ་ཨ་ནི་མང་ཚོགས་ཀྱི་ཐོག་ནས་ཨ་ནི་ཁོ་ཕ་གིའི་སྤྱི་འཐུས་ཀྱི་གནང་སྟངས་དེ་འགྲིག་མ་སོང་ཟེར་ནས་མི་མང་གི་ཐོག་ནས་བསམ་ཚུལ་ཤུགས་ཆེན་པོ་སླེབས་ཡ་དེ་དེ་རྗེས་དེ་ཆགས་པ་རེད། ཡིན་ན་དོན་ཚན་འདི་རྗེས་དེ་ལ་སྐབས་རེ་ཡིག་འཇམ་རེད་ཟེར། སྐབས་རེ་ཨ་ལན་དང་ལན་གང་ཡང་མེད་པ་བཞག་དེ་འདི་ད་ནི་ད་ཁོ་རང་ཚོ་ཕ་གི་སོ་སོ་ལ་དབང་ཆ་ཡོད་ན་མི་མང་གི་བསམ་ཚུལ་དེ་རྡོག་རྫིས་བཏང་ཤག་ཤག་ཁོ་གུང་ཁྲན་དམར་ཤོག་གི་ལྟ་བ་དེ་འཁྱེར་གྱི་ཡོད་པ་ཡིན་ཙང་། ཨ་ནི་མི་མང་དེའི་ཐོག་ནས་ད་ལྟ་སེམས་ཚོར་དེ་ཆེ་རུ་ཕྱིན་པ་རེད་མ་གཏོགས། དེ་ང་ཚོས་ཅིག་བསམ་བློ་དེ་མར་འཇམ་རུ་འགྲོ་ཡས་ལ་འགོག་རྐྱེན་སྣ་ཚོགས་ཅིག་བཟོས་ཡོད་རེད་དེ་ཞུ་ཡས་ཡིན། བྱས་ཙང་ད་ད་ལྟའི་ཆ་ལ་ཡ་ད་ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་དགོས་ཀྱི་མི་འདུག་ཟེར་ཡས་དེ་ད། ད་ལྟ་བར་དུ་ང་ཚོ་འབྲེལ་བ་ཡོད་ཀྱོག་གི་མི་མང་99%གི་ཚང་མས་ཀྱི་བསམ་ཚུལ་འདི་རེད། ད་ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་དགོས་ཀྱི་མི་འདུག་དེ་ཡིན་ན་འདིའི་ཐོག་ལ་ཡང་ང་ཚོ་ད་ལྟ་པི་ཊི་ཤན་འདི་ལས་འགུལ་བརྩམས་དགོས་ཡས་ཀྱི་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྩ་བ་ནས་དགོས་ཀྱི་མེད་པའི་རྒྱུ་མཚན་འདི་རྒྱུ་མཚན་མང་པོ་ཞེ་པོ་ཅིག་དྲངས་ཡས་ཡོད་རེད། ལྷག་པར་དུ་ད་ལྟའི་ཆ་ལ་ང་ཚོ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ཅིག་ཡོད་དེ་རེད་མ་གཏོགས་ཆོས་ལུགས་ཀྱི་སྤྱི་འཐུས་ཟེར་ཅིག་ཡོད་མ་རེད། ད་དེ་ག་འདྲའི་ཡུལ་དུས་གནས་སྟངས་ཕར་འགྱུར་བ་འགྲོ་དགོས་ཀྱི་རེད། ཆོས་བརྒྱུད་སྤྱི་འཐུས་ཟེར་དུས་ས་དགེ་བཀའ་རྙིང་དང་བོན་པོ་དེ་ད་ནང་བསྟན་དང་ཨ་ནི་བོད་ཀྱི་ཆོས་བརྒྱུད་ཡིན་པ་ཡིན་ཙང་དེ་ལ་ཁོང་ཚོ་ལ་ཐོབ་ཐང་ཅིག་ཡོད་རེད། དེ་རྗེས་དེ་ཐོབ་ཐང་འདྲ་མཉམ་ཡོད་མ་རེད། ཇོ་ནང་པ་ལ་ཐོབ་ཐང་སྤྲད་ཡོད་མ་རེད། དེའི་འོག་ལ་ཞི་གཅོད་ཡོད་རེད། བོ་དོང་ཡོད་རེད། ད་ཞི་གཅོད་དང་བོ་དོང་གཉིས་ད་ལྟ་བར་དུ་སྐད་རྒྱག་མཁན་ད་བྱུང་ཡོད་མ་རེད་དེ། ད་ཇོ་ནང་པ་གིས་ཐེངས་ཁ་ཤས་རང་མི་གིས་ཞུ་འབོད་བྱས་ཡོད་རེད་དེ། དེ་ཁོང་ཚོས་ལམ་ལ་བཏང་མ་སོང་ཨ། དེ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་ཡོད་ན། དེ་ཡང་མ་དྲང་བ་གཅིག་དེ་དངོས་སུ་བྱས་པ་རེད་དེ་ཞུ། ད་གཉིས་པ་དེ་དམངས་གཙོ་ཡིན་ན་ཆོས་ལུགས་སྤྱི་འཐུས་ཡོད་ཆོག་གི་རེད་པ། ད་ལྟའི་ཆ་ལ་ཡང་བོད་པའི་སྤྱི་ཚོགས་ནང་ལ་ཡེ་ཤུ་ཡོད་རེད། ཁ་ཆེ་ཡོད་རེད། ཧིན་དུ་ཡོད་ཀྱི་རེད། དེ་འདྲ་ཡིན་ཙང་། གལ་སྲིད་ཆོས་ལུགས་ཀྱི་སྤྱི་འཐུས། ཆོས་བརྒྱུད་སྤྱི་འཐུས་དགོས་ན་ཆོས་ལུགས་སྤྱི་འཐུས་ཡོད་ཆོག་གི་རེད་པ། དེ་གའི་ཐོག་ལ་བསམ་བློའི་ཟུར་ཅིག་བཏང་གི་ཡོད་མ་རེད་པ། དེ་འདྲའི་གནས་ཚུལ་ཅིག་གི་ཐོག་ནས་དེ་མགོ་རྙོག་ཚ་པོ་ཞེ་པོ་ཆགས་བསྡད་འདུག་དེ་འདྲ་ཡིན་ཙང་གང་ལྟར་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་དེ་རྩ་བ་ཉིད་ནས་མེད་ན་གཙང་ཤོས་རེད་ཤག་ད་དེ་མི་དགོས་པའི་རྒྱུ་མཚན་དཔེ་མཚོན་མང་པོ་ཡོད་རེད། ད་ལྟའི་ཆ་ལ་འཛམ་བུ་གླིང་ག་པར་ཡིན་ན་ཡང་གྲོས་ཚོགས་ནང་ལ་ཡང་ཆོས་བརྒྱུད་སྤྱི་འཐུས་ཟེར་དེ་ཡོད་བསྡད་མཁན་རྒྱལ་ཁབ་ཅིག་གཏན་ཡོད་མ་རེད། ཧིན་དུ་ཆོས་ལུགས་འཛིན་པའི་རྒྱལ་ཁབ་ཡོད་རེད། ནང་པའི་ཆོས་ལུགས་འཛིན་པའི་རྒྱལ་ཁབ་ཡོད་རེད། ཡེ་ཤུ་ཆོས་ལུགས་གཙོ་བོ་བྱེད་མཁན་ཡོད་རེད་དེ། དེ་གྱད་དེ་གི་ནང་ལོགས་ལ་ཡང་ཆོས་བརྒྱུད་སྤྱི་འཐུས་ཟེར་ཅིག་ཡོད་མ་རེད། ད་མི་གཅིག་དམིགས་བསལ་གྱི་ཅིག་མཁས་དབང་འདྲ་པོ་དེ་འདྲས་དང་། དེ་འདྲས་ཀྱི་ཐོག་ནས་ཁོ་ཅིག་དམིགས་བསལ་གྱི་ཐོག་ནས་ཡང་ཅིག་སྲིད་འཛིན་དང་དེ་འདྲས་ཀྱི་བསྐོ་བཞག་བྱེད་ཡས་ཀྱི་ལམ་ལུགས་གང་ཟག་དེ་འདྲས་ཡོད་ཆོག་གི་རེད་པ་མ་གཏོགས། ཚོགས་པའི་ཐོག་ནས་སྤྱི་འཐུས་བདམས་ནས་བཙུགས་ཡས་དེ་ཡོད་མ་རེད། འདས་པའི་དུས་ཚོད་ལ་ཡང་ཡོ་རོབ་ལ་ཡང་ཡེ་ཤུའི་ད་ལྟ་ཀེ་ཐོ་ལིག་དང་ག་འདྲ་གཞན་པ་ཞིག་འདུག་བ། དེ་ཚོའི་ཐོག་ནས་འདེམས་ཡས་ཀྱི་ལུགས་སྲོལ་བྱུང་རེད་ཟེར་ཏེ། དེ་གྱད་དེ་བྱུང་ཡས་དེ་གང་ལྟར་དེའི་ནང་ལ་མི་མང་གི་མཉམ་ཞུགས་ཆོག་གི་ཡོད་རེད། རྒྱུ་མཚན་དེ་ད་ལྟའི་ཆ་ལ་གང་ཡང་ཡོད་མ་རེད། ད་ག་ནང་བཞིན་གྱི་ང་རང་ཚོ་འདི་ཐག་ཉེ་ཤོས་ཀྱི་ནང་པའི་རྒྱལ་ཁབ་ཆུང་ཆུང་འབྲུག་ཡུལ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ཕ་གིའི་ཆོས་ལྡན་རྒྱལ་ཁབ་ཚད་དང་ལྡན་པ་ཅིག་རེད་དེ། ཡིན་ན་ཡང་ཆོས་ལུགས་ཚོ་གིས་ད་ཡ་ཆབ་སྲིད་ལ་ཇུས་གཏོགས་བྱས་ཏེ་མེད་པ་རེད། དེ་འདྲ་ཡིན་ཙང་མ་འོངས་པ་ལ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ཡ་གང་ཟག་ཆོས་པ་གང་ཟག་དེ་འདྲའི་སྤྱི་འཐུས་ལ་སླེབས་སྲིད་ཀྱི་ཡོད་རེད། ཚད་དང་ལྡན་པ་དེ་འདྲ་ཡོད་ན། ཡིན་ན་ཡང་ཆོས་བརྒྱུད་སོ་སོའི་ཐོག་ནས་སྤྱི་འཐུས་བདམས་ཟེར་དེ་དགོས་པ་ཁྱོན་ནས་མི་འདུག་དེ་འདྲ་ཡིན་ཙང་ད་ད་ལྟའི་ཆ་ལ་ཆོས་བརྒྱུད་སྤྱི་འཐུས་ཟེར་བ་ནི་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་དེ་རྒྱུ་མཚན་མཐོང་བའི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད། དེ་མི་མང་གི་མགོ་ཚོས་པའི་ཐོག་ནས་བསམ་ཚུལ་བསྡུ་གི་ཡོད་རེད། དེ་གྱད་དེ་ང་རང་ཚོ་གི་རྒྱུ་མཚན་ཡང་དག་པ་ཡིན་ཙང་འདིའི་ཐོག་ལ་ཡ་ཆ་ཤས་ལེན་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་དྲན་གྱི་འདུག་ད་ད་ལྟ་བར་དུ་ཆོས་བརྒྱུད་སྤྱི་འཐུས་ཡོད་པ་དེ་གི་ཐོག་ནས་གྲུབ་འབྲས་ག་རེ་ཐོན་ཟེར་ན། གྲུབ་འབྲས་གལ་དགུ་ཅིག་བསྟན་ཡོད་མ་རེད། གྲུབ་འབྲས་གལ་དགུ་ཅིག་ཆོས་བརྒྱུད་སྤྱི་འཐུས་ཡོད་ནས་ཁེ་བཟང་འདི་ཐོབ་ཡོད་ཟེར་ཅིག་གལ་དགུ་ཅིག་བསྟན་ཡོད་མ་རེད། མ་དགོས་པའི་ཐོག་ལ་ལྡོག་ཕྱོགས་ཀྱི་ཐོག་ནས་ད་མི་མང་གི་ནང་ལ་ཡ་ཨ་ནི་ཅིག་ཕ་གིའི་ཆོས་བྱེད་དགེ་འདུན་ལ་ཡ་དད་པ་དང་ཡིད་ཆེས་བརླག་ཡས་ཀྱི་ཨ་ནི་ས་བོན་ངན་པ་མང་པོ་ཅིག་བསྐྲུན་བཞག་རེད། ད་ལྟའི་སྤྱི་འཐུས་ནང་ལ་ཡོད་མཁན་དེ་ཚོ་གྲྭ་པ་དཀྱུས་མའི་མཚན་ཡོད་མ་རེད་ད། མཁན་པོ་དང་དགེ་བཤེས་དང་དགེ་བཤེས་ལྷ་རམས་པ་དང་སློབ་དཔོན་དང་དེ་འདྲའི་རྐྱང་རྐྱང་ཡོད་མཁན་གྱི་མཚན་གནས་ཡོད་པ་ཞིག་རེད། དེ་འདྲའི་མཚན་གནས་ཡོད་མཁན་དེ་གི་ཆགས་སྡང་ཕྱོགས་ལྷུང་ང་རྒྱལ་ཕྲག་དོག་འགྲན་སེམས་དེ་གྱད་དེ་ཕ་གིའི་སྟོན་སྟངས་དེ་ཅིག་ལྟ་འོང་དུས་ཙ་ནི། ད་དཀོན་མཆོག་གྲྭ་པའི་དམངས་དེ་གྱད་དེ་ལ་ག་འདྲ་རེད་ཞུ་ན། ད་གང་འདྲ་གང་ཡོང་ཅི་གར་སོང་རེད། ཨ་ཡོད་ནང་གི་ད་ཡོད་ཕྱི་ནས་འདམ་སྐྱོག་གི་མི་དེ་ཚོ་གཤིས་ཀ་འདི་མི་ཤེས་མེད་ན། ད་མ་འོངས་པར་དགོན་པ་གྲྭ་ཚང་ལ་གཞན་པ་དེ་འདྲ་ག་འདྲ་ཡོད་ན་བསམ་ཡས་ཀྱི་ཨ་ནི་མང་ཚོགས་ནང་ལ་ཡ་ཐེ་ཚོམ་དང་ལོག་ལྟ་སྐྱེ་ཡས་ཀྱི་གནས་ཚུལ་ཆགས་ཀྱི་ཡོད་རེད། དེ་ག་རེ་ཆགས་ཀྱི་ཡོད་ཟེར་ན། ད་ལྟའི་སྤྱི་འཐུས་ཚོ་གི་བྱ་སྤྱོད་ལ་བརྟེན་ནས་བྱུང་གི་ཡོད་རེད། ང་རང་ཚོ་གི་ཕ་གིའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་ནང་ལ་ཆོས་པ་མཚན་ལྡན་མེད་པ་མ་རེད། བརྒྱ་ཆ་མང་བ་དེ་ཆོས་པ་མཚན་ལྡན་ཆགས་བསྡད་རེད། མཁྱེན་པའི་མངའ་བདག་ཆགས་བསྡད་རེད། ཐོས་བསམ་སྒོམ་གསུམ་བསླབ་པ་སློབ་གཉེར་དེ་འདྲའི་གི་ཐོག་ལ་ཡ་སྐུ་ཚེ་ཧྲིལ་པོ་བསྐྱལ་བསྡད་མཁན་དེ་གྱད་དེ་གི་དེ་ཆབ་སྲིད་ཀྱི་རྙོག་དྲ་དེ་ནང་ལ་ཁྱོན་ནས་འཛུལ་ཡས་ཀྱི་དགོངས་པ་ཡོད་མ་རེད། མ་འོངས་པ་ལ་ཡིན་ན་འདི་འཛུལ་གི་མ་རེད། དེ་ག་རེ་ཆགས་སོང་ན། ད་ལྟའི་སྤྱི་འཐུས་དེ་གྱད་དེ་གི་ཕ་གིའི་སྤྱི་འཐུས་ཀྱི་ཞབས་བཀྱག་དེ་གྱད་དེ་སྐྱུག་པས་གཡོས་བྱས་ནས་བཙོག་པ་བཙོག་རྐྱང་བཟོས་བཞག་རེད། ད་དེའི་ཐོག་ལ་ཡ་ཞུགས་ཡས་ཀྱི་བསམ་བློ་ཡོད་མཁན་དེ་དགོངས་པ་ཡོད་མཁན་དེ་རྩ་ནས་ཡོང་གི་མ་རེད། བྱས་ཙང་འདིའི་རྐྱེན་པས་ཅིག་གིས་ཨ་ནི་མི་མང་ནང་ལོགས་ལ་ཡ་དོགས་པ་རྣམ་རྟོག་དང་ལོག་རྟོག་དེ་ཆགས་ཡས་ཀྱི་ཉེན་ཁ་ཅིག་ཡོད་པ་ཡིན་ཙང་། མ་འོངས་པ་ལ་ཨ་ནི་ང་རང་ཚོ་གི་ཆོས་དང་འཇིག་རྟེན་བར་གྱི་འགལ་ཟླ་དེ་ཕྱེ་བ་ཡིན་ན། ཨ་ནི་ཁྱིམ་པ་སུན་འབྱིན་གྱི་ལས་ངན་ཆགས་བྱས་ནས་དོན་དག་མེད་ས་ལ་ཨ་ནི་མི་མང་ལ་ཚོགས་ངན་བསགས་ཡས་སྡིག་པ་ཅིག་བསགས་ཀྱི་འདུག་དེ་འདྲའི་གི་མི་མང་ཕོན་ཆེན་པོ་དེ་གི་སེམས་ལ་ཡ་ཚོགས་ངན་བསགས་ཡས་ཀྱི་ས་བོན་དེ་བསྐྲུན་པ་ཡིན་ན། ང་ཚོའི་སྤྱི་མཐུན་བསོད་ནམས་ལ་གནོད་ཀྱི་ཡོད་པ་ཅིག་མཐོང་གི་ཡོད་རེད། དེ་འདྲའི་ཡིན་ཙང་ད་ལྟའི་སྤྱི་འཐུས་ཡོད་པ་ཆོས་བརྒྱུད་སྤྱི་འཐུས་འདི་གྱད་དེ་ཡོད་པ་ལས་མེད་པ་དགའ་ཡས་དེ་རྒྱུ་མཚན་ཡང་དག་པ་ཅིག་དེ་རེད་བསམ་དྲན་གྱི་འདུག་རྩ་བའི་ང་ཚོས་ད་ལྟའི་ཆ་ལ་བཙན་བྱོལ་སྒྲིག་འཛུགས་གཞུང་ནང་ལོགས་ལ་ཆོས་རིག་ལས་ཁུངས་ཟེར་ཅིག་ལོགས་ཀ་ཡོད་རེད། དེ་གི་ཐོག་ནས་དགོན་པ་གྲྭ་ཚང་ཆ་ཚང་ལ་ཨ་ནི་ཅིག་མཐུན་འགྱུར་དང་ག་རེ་སྒྲུབ་ཡས་ཡོད་པ་དེ་གྱད་དེ་དབྱེ་བ་མེད་པ་ཅིག་སྒྲུབ་གནང་གི་ཡོད་རེད། དེ་ཡོད་པ་ཅིག་རེད། དེའི་གི་ཐོག་ལ་ཡ་ད་ལྟ་ང་ཚོའི་ཕྱག་ལེན་དངོས་ལ་འཁེལ་ཡོད་མ་རེད་དེ། ང་ཚོ་སྒྲིག་གཞི་གཏན་འབེབས་བཟོས་ཚར་བ་དེའི་ནང་ལོགས་ལ་ཡ་ཨ་ནི་ཆོས་དོན་ལྷན་ཚོགས་ཟེར་གྱི་ཡོད་རེད། ཆོས་དོན་ལྷན་ཚོགས་སྒྲིག་གཞི་ཆ་ཚང་ཡོད་རེད། ཆོས་དོན་ལྷན་ཚོགས་དེ་བཅའ་ཁྲིམས་དོན་ཚན་17པ་གི་ནང་གསེས་10པ། 11། 12ཐོག་ནས་སྒྲིག་གཞི་བཀོད་སྒྲིག་གནང་ཡོད་རེད། དེའི་ནང་ལ་ཆོས་བརྒྱུད་ཚོ་གི་ཕ་གིའི་དེའི་གི་དབུ་ཁྲིད་དེ་ཆོས་བརྒྱུད་རྒྱལ་བ་རིན་པོ་ཆེ་གི་མཆོག་གི་ཨ་ནི་སྐུ་ཚབ་གཅིག་དེའི་འོག་ལ་ཡ་ཆོས་བརྒྱུད་བླ་ཆེན་རྣམ་པ་ཚོ་ཆ་ཚང་། ཡོངས་གྲགས་ཀྱི་བླ་ཆེན་རྣམ་པ་ཚོ་ཆ་ཚང་། ཡང་ན་བླ་ཆེན་རྣམ་པ་ཚོ་གི་ཨ་ནི་སྐུ་ཚབ་བཏང་ཡ་དེ་འདྲས། དེའི་ཐོག་ལ་ཆོས་རིག་བཀའ་བློན། འོ་དེ་འདྲས་ཡོད་རྒྱུ་གི་ད་སྒྲིག་གཞི་ཆ་ཚང་བ་ཅིག་བཟོས་བཞག་ཡོད་རེད། ད་དེའི་ནང་ལོགས་ནས་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་གཞུང་ངོས་ནས་ད་ག་རེ་ཞབས་ཕྱི་འདྲ་བོ་ག་རེ་ཞུ་ཐུབ་ཡས་ཡོད་པ་དེ་ཆ་ཚང་དེའི་ནང་ལ་བཀོད་བཞག་ཡོད་རེད། དེ་གི་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ད་ལྟ་ང་ཚོ་ལག་ལེན་དངོས་གཞི་ཐོག་ལ་ཕྱིན། ཨ་ནི་ཆོས་རིག་ལས་ཁུངས་ཡོད་པ་རེད། དེ་འདྲས་ཕྱིན་པ་ཡིན་ན་ཨ་ནི་ཅིག་ཕ་གིའི་ཆོས་བྱེད་དགེ་འདུན་གྱི་སྡེ་དེ་གི་ཨ་ནི་ཆབ་སྲིད་ཀྱི་བཙོག་པ་དེ་ནང་ལ་མ་འཛུལ་བ་ཡིན་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་མང་གི་དང་བ་འདྲེན་པ་ཅིག་ཆགས་ཀྱི་རེད། ང་ཚོའི་འབྱོར་ལྡན་ བསོད་ནམས་བསགས་པའི་ཞིང་ས་དེ་ང་ཚོ་ཅིག་དངོས་གནས་དེ་ཆགས་ཐུབ་ཀྱི་རེད་ཟེར་བ། དེ་འདྲའི་ཅིག་མ་བྱུང་བ་ལ་ད་ལྟའི་འདི་བསྡད་པ་ཡིན་ན་ང་ཚོ་མ་འོངས་པ་གི་ཨ་ནི་བསྟན་པ་སྤྱི་ལ་གནོད་ཀྱི་རེད། ད་ལྟ་མི་ཚོ་གི་མིག་དཔེ་ལྟ་ནས་མང་པོ་ཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་དུས་ཀྱི་མཐའ་ལ་སླེབས་བཞག་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ཀྱི་མཐའ་ལ་ཡ། ང་ཡི་བསྟན་པ་ཟབ་མོ་འདི་གཞན་གྱིས་བཤིག་པར་མི་ནུས་ཏེ། ང་མིན་ང་འདྲ་གཅིག་གིས་བཤིག་ཟེར་ཏེ། ད་ལྟའི་ཆོས་བརྒྱུད་སྤྱི་འཐུས་ཚོ་རེད་ཤག་ཟེར་ནས་ད་གང་ལྟར་ཐེ་ཚོམ་མེད་པ་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་འདྲའི་གི་གནས་སྟངས་ཅིག་ཆགས་པ་ཡིན་ན་ཨ་ནི་ང་ཚོ་ག་པར་རྒྱབ་འགྲོ་གི་འདུག་དེ་འདྲ་ཡིན་ཙང་གནས་ཚུལ་འདི་སྐད་དེ་མཁྱེན་པའི་ཐོག་ནས་ད་ང་ཚོ་མ་འོངས་པ་ལ་ཡ་ཅིག་ཆོས་དང་འཇིག་རྟེན་གཙང་མ་གཙང་རྐྱང་ཅིག་དགོས་ཀྱི་ཡོད་ན། ད་ཆོས་བརྒྱུད་སྤྱི་འཐུས་དེ་དགོས་ཀྱི་མི་འདུག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འདས་པའི་དུས་ཚོད་ལ་ཡང་ནས་ཡང་དུ་བཀའ་གནང་ཡོད་རེད། ད་ག་འདྲ་འདས་པའི་དུས་ཚོད་ལ་ཡ་མཚན་གནས་རྗེས་འབྲེལ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཐུགས་འགན་དེ་ད་བཞེས་བྱས་ནས་2011་ལོ་ལ་ཆ་ཚང་རྩིས་སྤྲད་པ་དེ་ད་གིན་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་དེ་འགྲུབ་སོང་། དེ་གསུངས་པ་རེད། ད་མ་འོངས་པ་ལ་ཆོས་བྱེད་ཀྱི་བླ་མ་དགེ་འདུན་ཚོ་གིས་ཨ་ནི་ཆབ་སྲིད་ཀྱི་ནང་ལ་མ་ཞུགས་ན་ཡག་ཤོས་རེད་ཟེར་ནས་ལམ་སྟོན་འདི་གནང་བཞག་རེད། དེ་འདྲའི་ཡིན་དུས་ད་ནི་ད་ང་ཚོ་ལོ་རྒྱུས་ཀྱི་འཕེལ་རིམ་ལ་བརྟེན་ནས་ཨ་ནི་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་དུས་ད་ནི་འགྱུར་བ་དེ་འགྲོ་ཡ་དེ་ལ་བསམ་བློའི་རྗེས་ཟིན་པ་དགོས་ཀྱི་རེད་མ་གཏོགས་ས་ལ་ཅིག་གིས་ད་ཡང་ང་ཚོ་འགྱུར་བ་འགྲོ་སའི་ལམ་ཁ་ཅིག་སླེབས་འོང་དུས་ད་ནི་ཡང་རྒྱབ་བཤིག་རྒྱབ་བྱས་ནས་མ་དུས་རབས་18 19་ལ་མར་འགྲོ་གི་བསྡད་པ་ཡིན་ན་ཨ་ནི་ང་ཚོ་ག་དུས་ཡིན་ན་རྗེས་ལུས་ཐེབས་བསྡད་ཀྱི་རེད། འདས་པའི་དུས་ཚོད་ལ་རྗེས་ལུས་ཐེབས་པའི་ལོ་རྒྱུས་དེ་ཚོ་ལ་ང་ཚོ་དགོངས་པ་ཡག་པོ་ཅིག་བཞེས་དགོས་ཡ་གནས་ཚུལ་དེ་ཆགས་ཀྱི་འདུག་ཟེར་དེ་ཞུ་གི་ཡོད། འདས་པའི་དུས་ཚོད་ལ་ང་ཚོ་ཡུལ་དུས་གནས་སྟངས་དང་མཐུན་པའི་ཡར་རྒྱས་བཏང་ཡས་ཀྱི་ཐོག་ལ་དགོངས་གཞི་མང་པོ་ཞིག་བསྒྲུབས་ཡོད་མ་རེད། དཔེར་ན་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཡ། ཨ་ནི་དབྱིན་ཇི་སློབ་གྲྭ་ཅིག་བཙུགས་གནང་འདུག་བ། རྒྱལ་རྩེ་ལ། ཨ་ནི་དེ་བཙུགས་དུས་ད་ནི་ཨ་ནི་དེ་ལ་ཡ་ད་སེ་འབྲས་གསུམ་གྱི་ཨ་ནི་མཁན་པོ་རྣམ་པ་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡ་སྐུ་མདུན་ལ་བཅར་བྱས་ནས། ད་ག་ནས་འདི་ཕྱི་གླིང་གི་སློབ་གྲྭ་བཙུགས་ན་ཨ་ནི་བོད་དེ་ཡེ་ཤུ་གི་ཆོས་སྤེལ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་གནོད་སྐྱོན་ཆེན་པོ་ཞིག་འགྲོ་གི་རེད། ད་འདི་རྩ་བ་ཉིད་ནས་ཡོང་ས་མ་རེད། འདི་མ་དགོས་པ་གནང་རོགས་གྱིས་ཟེར་ནས་ཤུགས་རྒྱབ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་མཁན་པོ་རྣམ་པ་ཚོར་དགོངས་གཞི་གཞིར་བཟུང་བྱས་ནས་དབྱིན་ཇི་སློབ་གྲྭ་དེའི་སྒོ་རྒྱག་དགོས་ཐུག་པ་རེད། ད་འདི་མཁན་པོ་ཚོ་ལ་ཡ་ཤ་བོང་ནས་བརྒྱུད་སྐུལ་བྱེད་མཁན་འདི་ནང་ལ་ད། རྒྱ་མི་གི་ཉི་མ་ག་ནས་ག་ནས་ཡོད་ཧ་གོ་ཡ་ཡོད་མ་རེད་བ། འོ་གནས་སྟངས་དེ་འདྲ་ཞིག་ཆགས་བསྡད་རེད། གལ་སྲིད་ཅིག་དེའི་ནང་ལ་དེའི་སྐབས་ལ་བོད་ལ་ད་དབྱིན་ཇི་སློབ་གྲྭ་བཙུགས་མི་མང་གི་དེ་ཤེས་ཡོན་ཡོད་མཁན་ཞིག་ཆགས་ན་ཨ་ནི་བོད་ཟ་སེམས་དེ་ཡོང་ཐུབ་ས་མ་རེད་བསམ་པའི་དོགས་གཞི་ཐོག་ནས་འདི་བཀག་འགོག་བྱས་པ་རེད། འདི་ལ་ང་ཚོས་མགོ་འཁོར་བ་རེད། ད་ག་ནང་བཞིན་གྱི་ད་ལྟ་བི་གའི་གྲོ་མོ་ནས་ཕར་བོད་བར་དུ་མོ་ཊ་ལམ་ཁ་བཟོ་ཡས་ཀྱི་འགོ་བཙུགས་པ་རེད། མོ་ཊ་ལམ་ཁ་བཟོས་ནས་ཨ་ནི་དེའི་སྐབས་ལ་ད་ང་ཚོ་ད་ལྟ་སྣུམ་ཀྲག་བཏང་ཡས་གང་ཡོད་མ་རེད། ས་ཆ་ད་ལམ་ཁ་དེ་བཟོས་ནས་ཨ་ནི་དེའི་ཐོག་ལ་ཡ་ཨ་ནི་མོ་ཊ་ད་དོ་པོ་ཁོ་གཉིས་རེ་རེ་གཉིས་རེ་འགྲོ་དུས་ད་ནི་ཨ་ནི་ཐལ་འཚུབ་ལངས། དེའི་གི་གཡས་གཡོན་ལམ་ཁ་ལ་འགྲོ་མཁན་གྱི་ཨ་ནི་ཅིག་རྟ་དྲེལ་བོང་གུ་དེ་གྱད་དེ་འདྲོག་དེ་གྱད་དེ་འདྲོག་བྱས་ནས་དེ་ཅིག་དེ་ཚོ་གི་ཅ་ལག་དོ་པོ་དེ་ཚོ་རེད། ཅ་ལག་ཚོ་བཅག་དཀྲུག་བྱས་དེ་འདྲའི་ཐོག་ནས་དཀའ་ངལ་ཁ་ཤས་ཅིག་འཕྲད་འོང་དུས་ཨ་ནི་རྦད་དེ་མི་མང་གི་འཐུས་མི་ཡིན་ཟེར་ནས་རྒྱལ་བ་སྐུ་ཕྲེང་13་པ་སྐུ་མདུན་ལ་ཡང་ཡར་བཅར་བྱས་ནས། ད་གང་ལྟར་རྦད་དེ་མོ་ཊ་ལམ་ཁ་དེ་བཟོས་པ་ཡིན་ན་ཨ་ནི་ཕྱོགས་གཅིག་ནས་ད་ང་ཚོའི་འཚོ་བ་སྐྱེལ་ས་གི་རྟ་དྲེལ་བོང་གུ་དེ་གྱད་དེ་འདྲོག་ནས་ཨ་ནི་ཅ་ལག་ད་དོ་པོ་དག་ལ་ལེན་རྒྱུ་དེ་རྩིས་མ་སྤྲོད་པའི་ཐོག་ནས་ཨ་ནི་ང་ཚོ་གྱོང་གུན་ཆེན་པོ་ཆགས་ཀྱི་འདུག་གཉིས་ནས་ང་ཚོ་ད་མི་མང་འཚོ་བ་དགའ་ཐོག་ནས་སྐྱེལ་མཁན་ཡིན་དུས་ད་ནི་ཨ་ནི་མོ་ཊ་ལམ་ཁ་ཟེར་ན་ཨ་ནི་ང་ཚོ་རྟ་དྲེལ་བོང་གུ་དེ་ལ་ལས་ཀ་རག་ས་མ་རེད། དེ་མཚམས་འཇོག་གནང་རོགས་ཞེས་ཟེར་ཏེ་ཡང་མཚམས་བཞག་པ་ཐུག་འདུག་བ། འོ་དེ་འདྲ་དེ་འདྲ་ལ་སོགས་པ་ད་སྐབས་དེ་དུས་ཀྱི་ཡར་རྒྱས་ལ་ཡ་འགོག་རྐྱེན་སྤྲད་ཡོད་རེད། ད་ག་ནང་བཞིན་གྱི་དབྱིན་ཇིའི་སློབ་གྲྭ་སྒོ་བརྒྱབ་ཚར་བའི་རྗེས་ལ་ཡ། ཕྱི་རྒྱལ་ལ་ཡ་བོད་ཕྲུག་ལྔ་ཅིག་བཏང་གནང་ཡོད་སློབ་སྦྱོང་ལ། དེ་གི་གར་ལྟ་རྟོག་བྱེད་མཁན་ལ་རྩིས་པ་ལོང་ཤར་རྡོ་རྗེ་ཚེ་རྒྱལ་བཏང་གནང་རྗེས་ད་ཁོ་རང་ལོ་གཅིག་ཙམ་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་རང་དབང་ཅན་གྱི་ལུང་པ་ལ་བསྡད། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་བོད་ནང་ལ་ཅིག་བལྟས་ཚེ་ལེགས་བཅོས་དགོས་ཡ་ཡོད་པ་གི་བསམ་ཚུལ་བཏོན་བྱས་ནས་ཐབས་ལམ་ཅིག་བཏོན་འོང་དུས་ད་ནི་ལམ་སང་དེ་སྐོར་དུ་དེ་དཀྲུག་ཤིང་བརྒྱབ་བྱས་ནས་ཨ་ནི་མཐའ་མ་དེ་རྩིས་པ་ལོང་ཤར་མིག་སྟོན་དགོས་ཡ་གི་གནས་ཚུལ་དེ་འདྲ་ཆགས་སོང་ང་། འོ་དེ་འདྲ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་ཐམས་ཅད་ནས་ཡར་རྒྱས་ལ་འགོག་རྐྱེན་སྤྲད་ཡ་གི་ཐོག་ནས་རྒྱབ་ནས་ཡར་གནོན་ཤུགས་རྒྱག་མཁན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་ང་ཚོ་རང་དབང་ལུང་པ་སླེབས་ནས་ཡིན་ན་ཡང་ད་དུང་ཡིན་ན་ཡང་ཨ་ནི་ཅིག་མདུན་སྐྱོད་བྱས་ཏེ་ཚར་ལ་རྒྱབ་བཤིག་རྒྱབ་ཀྱི་བསྡད་པ་ཡིན་ན་ ཨ་ནི་ང་ཚོ་ག་དུས་ཡིན་ན་རྗེས་ལུས་རང་ཐེབས་བསྡད་ཀྱི་རེད། དེ་འདྲ་ཡིན་ཙང་ད་དེ་ཡོང་དུ་མ་འགྲོ་བ་བྱས་ནས་ང་ཚོ་ཤུགས་རྒྱག་གི་དུས་ཚོད་ཅིག་རེད། ད་ལྟའི་ཆ་ལ་མི་མང་གི་མཚན་རྟགས་བསྡུ་རུབ་བྱས་ནས་ཨ་ནི་ཅིག་མང་པོ་ཞིག་བཟོ་དགོས་ཏེ་མཚན་རྟགས་བསྡུ་རུབ་དེ་ཕོན་ཆེན་པོ་ཞིག་བཟོ་དགོས་རེད། དེ་ཁོ་དུས་ཀྱི་དགོས་མཁོ་ཆགས་བསྡད་ཡོད་རེད། རྩ་བའི་ང་ཚོའི་མཚན་རྟགས་བསྡུ་རུབ་བྱས་ནས་ཕུལ་ས་དེ་སྤྱི་འཐུས་ལ་ཕུལ་དགོས་ཡོད་རེད། སྤྱི་འཐུས་ལྷན་ཚོགས་ལ་ཕུལ་དགོས་ཡོད་རེད། ཨ་ནི་ངོ་བཤུས་བཀའ་ཤག་དང་། དགའ་ལྡན་ཕོ་བྲང་དང་བཀའ་ཤག་ཁྲིམས་ཞིབ་ཁང་བྱས་ནས་ཕུལ་ཡས་འདུག་ས་རེད། གཙོ་བོ་སྤྱི་འཐུས་ཚོ་ལྷན་ཚོགས་འགུལ་སྐྱོད་བཏང་དགོས་ཀྱི་ཡོད་རེད་དེ། འདི་ལམ་སང་འགུལ་སྐྱོད་བཏང་གི་རེད་བསམ་པའི་རེ་བ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ང་ཚོའི་དོན་ཆེན་གྲུབ་པ་ལ་ངང་རིང་བྱས་ནས་ཤུགས་རྒྱག་དགོས་ཡས་གཅིག་དང་གཉིས་ནས། ཨ་ནི་ཅིག་མི་སྟོང་ཕྲག་30 40་ཅིག་གིས་མིང་རྟགས་བཀོད་པའི་སྙན་ཞུ་ཞིག་ཡི་གེ་སླེབས་པ་ཡིན་ན། ཁོ་ཚོ་རང་བཞིན་གྱིས་འགྱུར་བ་གཏང་དགོས་ཡས་ཆགས་ཀྱི་རེད་བ། ག་རེ་ཟེར་ན། སྤྱི་འཐུས་ནང་ལ་ཡང་མི་118 19་དེ་འདྲ་གི་འོས་ཤོག་ཐོག་འདེམས་ཆོག་སྤྱི་འཐུས་རྐུབ་བཀྱག་ཟིན་བསྡད་ཀྱི་ཡོད་རེད། 300 400 1000་ཡས་མས་དེ་འདྲ་གི་རྐུབ་བཀྱག་ཟིན་བསྡད་ཀྱི་ཡོད་རེད། ན་དེ་རྗེས་དེ་གི་ལྡོག་ཕྱོགས་ལ་སྟོང་ཕྲག་30 40་དེ་སླེབས་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་ཁྲིམས་དང་མཐུན་གྱི་མ་རེད་བ། དེ་འདྲའི་ཡིན་ཙང་ཁོ། འགུལ་སྐྱོད་མ་བཏང་ཐུ་མེད་ཅིག་སྐྱུག་པ་སོ་ཡིས་མ་བསྟན་པ་ཟེར་ཅིག་བཟོ་དགོས་དེ་ང་ཚོའི་ལས་འགན་ཆགས་བསྡད་རེད། དེ་འདྲ་ཡིན་ཙང་ཚང་མས་དེའི་ཐོག་ལ་ཤུགས་རྒྱག་སྟེ་དཔེ་མི་སྲིད་གལ་ཆེན་པོ་རེད་ཅེས་དེ་འདྲ་ཞུ་གི་ཡོད། ད་ང་ཚོ་ཅིག་ནམ་རྒྱུན་རྒྱབ་ལོགས་ལ་ཡ་ད་དེ་ཆོས་བརྒྱུད་སྤྱི་འཐུས་ཀྱི་འགྲིག་གི་མི་འདུག་འགྲིག་གི་མི་འདུག་ཟེར་ནས་ཁ་བཏང་ཡ་དེ་ཕན་གྱི་ཡོད་མ་རེད། ད་ཁ་བཏང་མེད་པས་ད་བསྒྱུར་བཅོས་ཤིག་བཏང་དགོས། བསྒྱུར་བཅོས་ཤིག་བཏང་ན་ལས་འགུལ་ནང་འཛུལ་དགོས་ཀྱི་རེད། ཨ་ནི་ལས་འགུལ་འདི་ལྟར་ཚོགས་ནས་བསྒྱུར་བཅོས་བཏང་སོང་ན་ཐུབ་མ་ཐུབ་དེ་མེད་ན་ཨ་ནི་ཁོ་ཁ་བཏང་ནས་ཁ་ཐིག་ས་ཡ་འདྲ་ཅིག་དེ་ཆོག་ས་གལ་ཡོད་མ་རེད། འོ་དེའི་ཐོག་ལ་ཚང་མས་ཀྱི་དགོངས་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན།